བཞུགས་སྒར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱལ་དབང་རིམ་བྱོན་དང་དེའི་སྒྲིག་འཛུགས་ཀྱི་བཀའ་གནད་དང་འབྲེལ་བ་གི་ཚོགས་འདུ་སྐོང་བཞིན་པ་གི་ཉི་མ་གཉིས་པ་སྟེ། གོང་ས་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་འབྱུང་འགྱུར་གནད་དོན་ཟེར་བ་གི་བརྗོད་གཞི་དང་འབྲེལ་ཏེ་གསུང་བཤད་གནང་སྐབས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་བོད་བརྒྱུད་ནང་བསྟན་རྒྱུན་གནས་དང་། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོར་གཅིག་གྱུར་གྱི་བསམ་བློ་དང་མཐུན་སྒྲིལ་ཡོང་བ། བོད་པ་ཚོར་བོད་མི་གཅིག་གྱུར་གྱི་ལྟ་བ་དང་བོད་པ་ཡིན་བསམ་པའི་འདུ་ཤེས། ལྷག་པར་དུ་རང་དབང་འཐབ་རྩོད་ཀྱི་སྐབས་བློ་གཏད་བཅོལ་ས་སོགས་མང་བོ་ཟིག་གི་ཐོག་ནས། ཏཱ་ལའི་བླ་མའི་སྒྲིག་འཛུགས་རྒྱུན་གནས་ནི་ཕྱོགས་མང་བོ་ཟིག་ནས་བལྟས་ན། མ་འོངས་པར་རྒྱུན་རིང་གནས་རྒྱུ་དེ་ཧ་ཅང་གནད་འགག་ཆེན་པོར་མཐོང་གི་འདུག་ཅེས་གསལ་སྟོན་གནང་གི་འདུག། གང་ལྟར་ཅིག་ལྷག་པར་དུ་རང་དབང་འཐབ་རྩོད་ཀྱི་སྐབས་ལ་ཡང་གང་ལྟར་ཅིག་བློ་གཏད་བཅོལ་ས་དང་མང་པོ་ཅིག་གི་ཐོག་ནས་དེ་བྱས་པ་ཡིན་ན། ཨ་ནི་ཅིག་མ་འོངས་པ་ལ་ཡིན་ནའི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་བོད་པ་ཚོ་ཅིག་ཡང་སོ་སོ་སྤོབས་པ་བྱེད་ཡག་གི་གཞི་ཞིག་དགོས་རེད་པ། དེ་ཚོའི་ཐོག་ལ་མང་པོ་ཅིག་བསམ་བློ་བཏང་ཡོང་དུས་སྒང་ལ་ཡང་གང་ལྟར་ཏཱ་ལའི་བླ་མའི་སྒྲིག་འཛུགས་དེ་རྒྱུན་གནས་དེ་ཕྱོགས་མང་པོ་ཅིག་ནས་བལྟས་པ་ཡིན་ན། གང་ལྟར་མ་འོངས་པ་ལ་རྒྱུན་རིང་པོ་གནས་ཡག་དེ་ཏན་ཏན་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། གཞན་ཡང་ཁོང་གིས་ཏཱ་ལའི་བླ་མའི་མཚན་གནས་ཀྱི་བདག་དབང་བོད་པ་ཚོར་ཡོད་དགོས་པ་དེ་ཧ་ཅང་གལ་ཆེན་ཡིན་པ་དང་། དེ་ལ་སྤྱི་ལོ་2020གི་ལོར་ཨ་མི་རི་ཁ་གི་གྲོས་ཚོགས་ཀྱིས་བཞག་པ་གི་བོད་ཐོག་སྲིད་བྱུས་འཛིན་ཕྱོགས་ཀྱི་གྲོས་ཆོད་དེ་ཧ་ཅང་གནད་འགག་ཡིན་པར་བརྟེན། དེ་ནང་བཞིན་རྒྱལ་ཁབ་གཞན་གྱི་གྲོས་ཚོགས་དང་གཞུང་འཛིན་གྱི་ཐོག་ནས་ཀྱང་། ཏཱ་ལའི་བླ་མའི་མཚན་དང་མ་འོངས་ངོས་འཛིན་སོགས་ཀྱི་བདག་དབང་དེ། བོད་པ་རྐྱང་རྐྱང་མ་གཏོགས་གཞན་དག་སུ་གཅིག་ལ་མེད་ཅེས་ཅི་ཐུབ་ཐུབ་ཀྱིས་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས། གཞུང་འབྲེལ་གྱི་ངོས་འཛིན་བཟོ་རྒྱུ་གལ་ཆེན་རེད་ཅེས་གསལ་འདེབས་གནང་གི་འདུག། ཅི་ཐུབ་ཐུབ་ཀྱིས་ད་ང་རང་ཚོ་བོད་པ་ཚོ་ད་ང་རང་ཚོ་ཡིན་ཟེར་ལབ་བསྡད་ཀྱི་རེད་པ། ད་རྒྱལ་སྤྱིའི་རྣམ་པའི་ཐོག་ནས་སྒྲིག་འཛུགས་རང་གི་ཐོག་ནས་ཕོར་མ་ལའི་ཛི་བྱེད་ཐུབ་པ་ཡིན་ན། ཏན་ཏན་གནད་འགག་རེད་ཤག། དེ་ངས་དེ་གལ་ཆེན་པོ་མཐོང་གི་འདུག། ད་ལྟ་US་ཀོང་གྷི་རེ་སི་གི་ཐོག་ནས་དེ་གྲོས་ཆོད་བཞག་གང་ལྟར་གཞུང་གི་པོ་ལི་སི་ཆགས་པ་རེད། འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག། དེ་ཏན་ཏན་གཅིག་རེད་ཤག། ཡང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས། གང་ལྟར་ཅིག་ཡང་སྲིད་ངོས་འཛིན་ཞུས་པ་ཡིན་ནའི་དགུང་ལོ་ཆུང་ཆུང་ཡིན་དུས་སྒང་ལ་ཡ་དགུང་ལོ་གང་ལ་གང་འཚམ་ཞིག་མ་ཕེབས་བར་དུ་རྒྱལ་སྤྱིའི་སྡིངས་ཆའི་སྒང་དང་དེ་ཚོའི་ཐོག་ལ་ཡ་མཛད་པ་ཤུགས་ཆེན་པོ་བསྐྱངས་ཐུབ་ཀྱི་མ་རེད། དེ་ཚོའི་ཐོག་ནས་དེ་ང་ཚོའི་རྒྱལ་ཚབ་ཀྱི་སྐོར་དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག། གཞན་ཡང་སློབ་དཔོན་ཆེན་མོ་བློ་བཟང་བསྟན་འཛིན་ནེ་གི་ལགས་ནས་གོང་ས་མཆོག་གི་སྒྲིག་འཛུགས་མུ་མཐུད་ནས་གནས་པ་དང་ཁོང་གི་ཡང་སྲིད་མུ་མཐུད་དུ་ཕེབས་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་རྒྱུན་གནས་དང་བོད་མི་རིགས་ལ་ཆེ་མཐོང་ཡོང་བར་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་གསལ་སྟོན་གནང་གི་འདུག། རེད། འདི་སྒྲིག་འཛུགས་དེ་མུ་མཐུད་ནས་གནས་པ་དང་སྐྱབས་མགོན་རིན་པོ་ཆེ་ཆ་བཞག་ན་ཡང་ཅིག་ཏུ་ཡང་སྲིད་མུ་མཐུད་ནས་ཕེབས་བྱས། འོ་དེ་ནས་ཅིག་གི་ཐོག་ནས་བྱུང་བ་ཡིན་ན། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་རྒྱུན་དུ་གནས་པ་དང་། ཨ་ནི་བོད་མི་རིགས་ལ་ཆེ་མཐོང་ཡོང་ཡ་དང་འདི་ཚོ་ཚང་མ་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ནས་ཕར་བོད་ནས་ཕར་བརྒལ་ནས་ཧི་མ་ལ་ཡ་ཕྱོགས་རེད། ཨ་ནི་སོག་པོ་ལ་སོགས་པ་དང་ད་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་དར་ཁྱབ་ཡོད་སའི་ལུང་པ་དེ་ཚོ་ནང་ད་ལྟ་མུ་མཐུད་ནས་ཅིག་ཏཱ་ལའི་བླ་མའི་སྒྲིག་འཛུགས་ཡོད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐོག་ནས་ད་ང་ཚོ་ཅིག་གི་ད་ལྟ་སྐུ་ཕྲེང་འདི་ལ་ཡིན་ན་རེད། མང་པོ་ལ་ཡིན་ན་རེད། ད་ང་ཚོ་དེ་ཁོ་སྐུ་ཕྲེང་མང་པོ་གི་འབྲེལ་བ་དུ་ཆགས་བསྡད་དུས་ཙམ་པ་ཨ་ནི་ཅིག་གི་མི་ཚོ་ལ་ཕན་ཐོགས་ཡོང་ཡ་དང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།